This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པའི་ཚེས་17དང་། སྤྱི་ལོ་2024སྤྱི་ཟླ་10པའི་ཚེས་19གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས། ༸གོང་ས་མཆོག་གི་སྐུ་ཚེ་རྟག་བརྟན་ཡོང་ཆེད་ཤྲི་ལང་ཀ་རུ་སངས་རྒྱས་སྟོང་གི་གཙུག་ལག་ཁང་ཞིག་བཞེངས་འཆར་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་༸གོང་ས་མཆོག་གི་སྐུ་ཚེ་རྟག་བརྟན་ཡོང་བའི་ཆེད་དུ་ཤྲི་ལང་ཀ་རུ་སངས་རྒྱས་སྟོང་གི་གཙུག་ལག་ཁང་བཞེངས་འཆར་ཡོད་པའི་གནས་ཚུལ་ཐོན་གདའ། དེའང་ཤྲི་ལང་ཀ་རུ་བོད་དང་ཤྲི་ལང་ཀ་ཆོས་གྲོགས་ཚོགས་པ་ཞུ་བ་ཞིག་ཡོད་པ་བཞིན། སེམས་ཅན་གླིང་ངམ་པཱ་ལི་དང་སཾསྐྲྀཏ་རིག་གཞུང་བརྗེ་རེས་ལྟེ་གནས་ཁང་ཟེར་བ་ནི་པཱ་ལི་དང་སཾསྐྲྀཏ་ཆོས་བརྒྱུད་འཛིན་པའི་བར་གྱི་རིག་གཞུང་བརྗེ་རེས་བྱེད་སའི་ལྟེ་གནས་ཤིག་ཡིན་པ། ཤྲི་ལང་ཀ་རུ་སངས་རྒྱས་སྟོང་གི་གཙུག་ལག་ཁང་བཞེངས་འཆར་གྱི་ལས་གཞི་དེ་ལ་དང་བླངས་ཞབས་ཞུ་གནང་མི་ད་ལྟ་ཨ་རིའི་མེ་ནེ་སོ་ཊ་རུ་བཞུགས་པའི་སྐུ་ཞབས་བསྟན་འཛིན་ཤེས་རབ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གདའ། ད་ལྟ་སེམས་བསྐྱེད་གླིང་ལ་ཡ། ད་ལྟ་ལས་འཆར་དེ་སྐོར་ལ་ཞུས་པ་ཡིན་ན། ཕ་གི་ལ་དུས་སང་2025ཟླ་བ་7པའི་ཚེས་6ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་ལུགས་ལྟར་དགུང་གྲངས་90ཧྲིལ་པོ་སོན་པའི་དུས་ཆེན་དང་སྟབས་བསྟུན་བྱས་༸གོང་ས་མཆོག་ལ་དམིགས་བྱས་ཁོང་ཚོས་ཨ་ནི་སངས་རྒྱས་སྟོང་སྐུ་ལས་གྲུབ་པའི་མཆོད་རྟེན་ཅིག་མཆོད་རྟེན་ཟེར་ན་གཙུག་ལག་ཁང་ཅིག་ཕ་གིར་བཞེངས་ཀྱི་འདུག་ཨ་ནི་དེ་མཐའ་དཀྱིལ་དེ་དུ་སངས་རྒྱས་སྐུ་སྟོང་ཡོད་པ་བྱས། དབུས་དེ་ལ་ཡ་གསེར་གྱི་མཆོད་རྟེན་ཅིག་བྱས། གསེར་གྱི་མཆོད་རྟེན་དེ་གི་ནང་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཅིག་བཞུགས་སུ་གསོལ་བའི་དེ་འདྲའི་ལས་འཆར་ཅིག་ཁོང་ཚོས་སྤེལ་གྱི་འདུག་ཨ་ནི་ལས་འཆར་དེ་དུས་སང་ད་འཁྲུངས་སྐར་མ་སླེབས་གོང་ནས་ཚར་བ་བྱེད་ཡ་བྱས། ཨ་ནི་དུས་སང་དགུང་གྲངས་90ལ་ཕེབས་པའི་འཁྲུངས་སྐར་དངོས་གཞི་ཉིན་མོ་དེ་ཁོང་ཚོས་ཀྱི་ད་ཉིན་ཞག་ཕྲུགས་གཅིག་ཆུ་ཚོད་24ཆད་མེད་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་གི་ཞབས་རིམ་གསོག་སྒྲུབ་གནང་ཡ་གི་ལས་འཆར་དེ་འདྲ་ཅིག་ཆགས་བསྡད་ཤག་དེ་བཞིན་དུ་གལ་ཏེ་རྒྱབ་སྐྱོར་ཞུ་མི་དང་ཡང་ན་ཚོགས་པ་དང་ཚོགས་བཟོ་མཁན་གསང་དོན་ཡོད་མི་ཡོད་ན་ཆ་ཤས་ལེན་སའང་ཡོད་པ་བསྟན་འཛིན་ཤེས་རབ་ལགས་ཀྱིས་འགྲེལ་བརྗོད་གནང་གདའ། ཤྲི་ལང་ཀའི་སེམས་ཅན་གླིང་གིས་སངས་རྒྱས་སྟོང་གི་གཙུག་ལག་ཁང་དེ་བཞེངས་རྒྱུའི་དགོངས་ཚུལ་བཞེས་དོན་དེ་བོད་དང་ཤྲི་ལང་ཀའི་ནང་བསྟན་ཆོས་གྲོགས་ཚོགས་པའི་ཚོགས་གཙོ་སྐུ་ཞབས་དྷར་མེན་དྲ་པོ་རེ་ཇི་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་རྒྱུ་ལ། So we are creating 1000 Buddha's holy chamber dedicated for long life prayers for His Holiness the Dalai Lama, commencing from the 6th of July 2025. སངས་རྒྱས་སྟོང་གི་ལྷ་ཁང་བཞེངས་དགོས་དོན་གཙོ་བོ་ནི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་རྟག་བརྟན་གྱི་ཆེད་དུ་ཡིན་ལ། ལོ་རྗེས་མ་༸གོང་ས་མཆོག་དགུང་གྲངས་90ལ་ཕེབས་རྒྱུ་ཡིན་པ་ལྟར་༸གོང་ས་མཆོག་དགུང་གྲངས་120དང་ཡང་ན་དེ་ལས་མང་བ་བཞུགས་རྒྱུ་ལ་ང་ཚོས་ཉིན་བཞིན་གསོལ་འདེབས་ཞུ་བཞིན་ཡོད་ཅེས་དང་། དེ་བཞིན་དུ་ཡང་ཁོང་གིས་༸གོང་ས་མཆོག་ནི་ནང་པའི་འཇིག་རྟེན་གྱི་སྐྱབས་མགོན་དང་གོ་ལ་ཧྲིལ་པོའི་སྐྱབས་མགོན་དང་ང་ཚོས་ངོས་འཛིན་ཞུ་བཞིན་ཡོད་ལ། ང་ཚོས་༸གོང་ས་མཆོག་དགུང་གྲངས་120ལ་བཞུགས་རྒྱུ་ལ་ཡིད་ཆེས་དང་རེ་འདུན་ཆེན་པོ་ཡོད། དེའི་ཆེད་དུ་ང་ཚོས་སངས་རྒྱས་སྟོང་གི་གཙུག་ལག་ཁང་འདི་བཞེངས་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་གདའ། སྐུ་ཞབས་དྷར་མེན་དྲ་པོ་རེ་ཇི་ལགས་ཐེངས་ཁ་ཤས་ལ་༸གོང་ས་མཆོག་མཇལ་ཁ་ཞུས་ཡོད་པ་དང་། ཁོང་ནི་༸གོང་ས་མཆོག་ལ་དད་གུས་རྩེ་གཅིག་ཏུ་ཞུ་མི་ཞིག་ཀྱང་ཡིན་པ་དང་། སེམས་ཅན་གླིང་ངམ་པཱ་ལི་དང་སཾསྐྲྀཏ་རིག་གཞུང་བརྗེ་རེས་བསྟི་གནས་ཁང་ནི་ནང་པའི་ཆོས་གྲོགས་ཚོའི་མཛའ་མཐུན་གྱི་འབྲེལ་ལམ་ཇེ་ཟབ་དང་ཇེ་རྒྱས་ལ་དམིགས་པའི་ལོ་རྒྱུས་རང་བཞིན་ལྡན་པའི་མཛད་འཆར་ཞིག་ཡིན་པ་དང་། ལྷག་དོན་དུ་ཕན་ཚུན་གྱི་བསམ་བློ་བརྗེ་རེས་དང་ཤེས་རྒྱ་ཇེ་ཆེར་གཏོང་རྒྱུ་མ་ཚད། བྱམས་བརྩེ་དང་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ལ་དམིགས་པ་ཞིག་ཡིན་པ་རེད་གདའ། ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ནས་ཤར་ཨེ་ཤི་ཡ་དམངས་གཙོ་ལྷན་ཚོགས་སུ་མཉམ་ཞུགས་ཀྱིས་བོད་ནང་ཛ་དྲག་གི་གནས་སྟངས་ཐེར་འདོན་གནང་ཡོད་པའི་གནས་ཚུལ་ཐོན་གདའ། དེའང་ང་ཚོའི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་གནས་ཚུལ་བཏང་བ་ལ་གཞིགས་ན། ད་རེས་སྤྱི་ཟླ་10པའི་ཚེས་16ཉིན་ཐེ་ཝན་དམངས་གཙོ་ཐེབས་རྩ་ལས་ཁུངས་ནས་ཐའེ་པེ་ཧུའ་མགྲོན་ཁང་དུ་སྤྱི་ལོ་2024ཤར་ཨེ་ཤི་ཡ་དམངས་གཙོའི་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པའི་ཐོག་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ལྷན་ཞུགས་གནང་སྟེ། དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ནས་ལྷན་ཚོགས་སུ་མཉམ་ཞུགས་གནང་མི་ཐེ་ཝན་གྲོས་ཚོགས་ཀྱི་རྒྱལ་སྤྱིའི་གནད་དོན་གྱི་འགན་འཛིན་གཙོས་པའི་གྲོས་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་ཀྱི་གཙོ་འཛིན་འཛིན་སྐྱོང་འགན་འཛིན་དང་གཞན་མཁས་དབང་རྣམ་པ་ལ་མཇལ་འཕྲད་ཞུས་ཏེ། བོད་ནང་གི་ཛ་དྲག་གནས་སྟངས་གཙོས་པའི་བོད་དང་འབྲེལ་བའི་གནད་དོན་ཁག་གི་འགྲེལ་བརྗོད་ཞུས་ཡོད་པ་དང་། དེ་རྗེས་ཐེ་ཝན་དམངས་གཙོ་ཐེབས་རྩའི་འགན་འཛིན་གསར་པ་ལྕམ་སྐུ་ཟླ་སྐྱིད་ལའུ་ལགས་དང་འགན་འཛིན་གཞོན་པ་སྐུ་ཞབས་ཡེ་ཅུང་ལུའུ་ལགས་གཉིས་ལ་དམིགས་བསལ་གྱི་མཇལ་འཕྲད་ཀྱིས། ཐེབས་རྩའི་ངོས་ནས་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལ་ད་བར་མཐུན་འགྱུར་རོགས་རམ་གང་ལེགས་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་། མུ་མཐུད་རྒྱབ་སྐྱོར་རོགས་རམ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད་གདའ། ལྷན་ཚོགས་ཀྱི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཧན་ཀའོ་ཡུ་ལགས་ནས་ལྷན་ཚོགས་ཀྱི་དམིགས་ཡུལ་དང་འབྲེལ་བའི་དབུ་འབྱེད་གསུང་བཤད་གནང་ཡོད་པ་དང་། དེ་རྗེས་རིམ་པས་ཐེངས་འདིའི་ཚོགས་འདུའི་ཐོག་གདན་ཞུ་གནང་བའི་མཁས་དབང་རྣམས་ནས་རང་རང་གི་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་ཡོད་པ། དེའི་ཁྲོད་དུ་སྲིད་དབང་སྒེར་གཅོད་ལམ་ལུགས་པ་ཚོས་བཙན་ཤེད་ཀྱི་དབང་ཆ་བེད་སྤྱོད་གཏོང་སྐབས་ཆ་སྙོམས་མེད་པའི་གནས་སྟངས་འགྱུར་རྒྱུའི་ཉེན་ཁ་ཡོད་པ་གསུངས་གདའ། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོན་མོ་ལི་ན་ལགས་ཀྱིས་ཉེ་སྔོན་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གིས་རྒྱ་ནག་དམར་ཤོག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་མ་ཐུབ་པ་དེ་ལ་སྐྱོན་བརྗོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ། ད་རེས་ཕྱི་ཚེས་18ཉིན་གནས་ཚུལ་ཐོན་གདའ། དེའང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོན་མོ་ལི་ན་ལགས་ཀྱིས་ཉེ་སྔོན་སྤྱི་ཟླ་4པའི་ཚེས་20ཉིན་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནང་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་ཞི་ཧྥིང་གི་གཏམ་བཤད་ཀྱི་ལས་རིམ་ཞིག་གི་ཐོག་ལ་གཙུག་ལག་སློབ་གཉེར་ཁང་དེའི་སློབ་ཕྲུག་ཀོ་སི་ཊི་ཝུ་ཞུ་བ་ཞིག་དང་བོད་རིགས་བུད་མེད་ཚེ་རིང་དབྱངས་ཅན་རྣམ་གཉིས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་རྗེས་སུ་གཙུག་ལག་སློབ་གཉེར་ཁང་གིས་ཁོང་གཉིས་ལ་ཉེས་ཆད་བཀལ་ཡང་། སྐབས་དེ་ལ་ཁོང་གཉིས་ལ་གདོང་ལེན་བྱེད་མི་རྒྱ་ནག་དམར་ཤོག་ཚོགས་པའི་རྒྱབ་སྐྱོར་བ་རྒྱ་རིགས་སློབ་ཕྲུག་དེ་ལ་ཉེས་ཆད་གང་ཡང་མ་བཀལ་བ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་གདའ། དེའང་སྐུ་ཞབས་མོ་ལི་ན་ལགས་ཀྱིས་འདི་ནི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་སྔ་འགྱུར་དུ་དབྱེ་བ་ཕྱེ་ནས་ཐ་ཤལ་མ་འགྲངས་པའི་ལས་དོན་གྱི་དཔེ་མཚོན་ཞིག་རེད་ཞེས་དང་། ཧར་ཝརཌ་གཙུག་ལག་སློབ་ཁང་གིས་རྒྱ་ནག་དམར་ཤོག་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཐོག་ངོ་རྒོལ་བྱེད་མི་ལ་ཉེས་ཆད་བཀལ་བ་དང་། དེ་ལས་ལྡོག་སྟེ་ཁོང་གཉིས་ལ་ཁ་གཏད་ཀྱི་ཉེས་རྡུང་གཏོང་མི་དེ་ལ་ཉེས་ཆད་མ་བཏང་བ་མ་ཚད། ཁོ་པ་ལ་དོགས་སེལ་ཞུས་ཡོད་པ་རེད་གདའ། ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་གིས་རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་ཁག་ལ་གདོང་ལེན་གྱིས་ཁོང་ཚོ་ལ་ངོ་རྒོལ་བྱེད་མི་རྣམས་སྲུང་སྐྱོབ་བྱེད་དགོས་པ་ལས་ཉེས་ཆད་གཏོང་བ་དེ་འགྲིག་ཡོད་པ་མ་རེད་ཅེས་འགྲེལ་བརྗོད་གནང་གདའ། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་སི་སི་ཊི་ཧྥན་ཀིན་ལགས་དང་ལྕམ་ཝིར་ཇི་ནི་ཡ་ཧྥོག་སི་རྣམ་གཉིས་ཀྱིས་ཀྱང་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་མ་དྲང་པའི་བྱེད་བབ་དེ་ལ་སྐྱོན་བརྗོད་ཀྱི་གཏམ་བཤད་སྤེལ་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞུགས་ལས་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་ཁེ་ན་ཌ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཆབ་སྲིད་དང་དཔལ་འབྱོར་ཐད་ཀྱི་འགན་འཛིན་གསར་པ་ལྕམ་ཀྲི་སི་ཊིན་ཨེམ་སི་ཊོལ་མཆོག་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་གངས་ལྗོངས་ཆོས་ལྡན་གླིང་དུ་ཕེབས་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་དང་མཇལ་མོལ་གནང་ཡོད་པའི་སྐོར་ལ་བསོད་ནམས་ལྷ་མོས་ཚོགས་གཙོ་བསོད་ནམས་ལང་ཀ་ལགས་སུ་བཅར་འདྲི་ཞུས་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་བསྐྱར་དུ་གསན་རོགས། ཕྱི་ཟླ་10པའི་ཚེས་16ཉིན་ཁེ་ན་ཌར་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་ཨོན་ཊ་རི་ཡོ་མངའ་སྡེའི་ཊོ་རོན་ཊོ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བོད་མིའི་གཞིས་ཁོངས་གངས་ལྗོངས་ཆོས་ལྡན་གླིང་དུ་ཕེབས་ནས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་དང་མཇལ་མོལ་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ཕྱི་ཟླ་10པའི་ཚེས་17ཉིན་ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ལང་ཀར་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ལགས་རེད་ལགས། ཨ་ནི་ད་ཨ་རིའི་གཞུང་ཚབ་ངོས་ནས་ཁ་སང་ཁོ་རང་ཚོ་ང་ཚོ་ལ་ཡར་ཚུར་འབྲེལ་བ་གནང་ནས། ཨ་ནི་ཁ་སང་ཚེས་16ཉིན་མོ་དེ་ཨ་ནི་ང་ཚོ་རྒྱུན་ལས་ཚོ་ཅིག་མཇལ་གྱི་ཡིན་ཟེར་བྱས་ནས་འདུག་སེ་འབྲེལ་བ་བྱུང་རྗེས། ཨ་ནི་ ཁ་སང་སྤྱི་ཟླ་10པའི་གི་ཚེས་16དེ་ཨ་ནི་ཉིན་གུང་ཆུ་ཚོད་དང་པོའི་ཐོག་ལ་ཨ་ནི་ད་ལྟ་ཨ་མི་རི་ཀའི་གཞུང་ཚབ་ནས་ཨ་ནི་ལྕམ་ཀི་རིས་ཊིན་ཨེམ་སི་ཊོལ་ཟེར་མཁན་ཅིག་ཁོ་རང་བྱས། ཨ་ནི་ཁོ་རང་མཉམ་དུ་ལས་རོགས་ཨ་ནི་མི་སྣ་གཉིས་བྱས། ཨ་ནི་ཁོ་རང་ཚོ་འདུག་བྱས་ནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་ཕེབས་བྱས་ཨ་ནི་རྒྱུན་ལས་མཉམ་དུ་མཇལ་འཕྲད་བྱུང་བ་རེད་ཞུ་ཡིན། ཡང་ཁོང་གིས་ད་རེས་ཁ་ན་ཌར་ཆེད་དུ་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་དང་དཔལ་འབྱོར་འགན་འཛིན་ལྕམ་ཁི་རིས་ཊིན་ཨེམ་སི་ཊོལ་མཆོག་དང་ཕྱག་རོགས་གཞན་གཉིས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གངས་ལྗོངས་ཆོས་ལྡན་གླིང་དུ་ཕེབས་པ་འདི་ནི་གཞུང་འབྲེལ་རང་ལ་ངོས་འཛིན་གནང་གི་ཡོད་པ་དང་། རྩ་བའི་དེ་སྔ་ནས་ཁ་ན་ཌར་བཅའ་སྡོད་ཨ་རིའི་གཞུང་ཚབ་དང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་བར་འབྲེལ་བ་ཡོད་མུས་ཀྱི་ཐོག་ཉེ་ཆར་ལྕམ་ཁི་རིས་ཊིན་མཆོག་གོང་ཞུས་ལས་གནས་དེར་གསར་དུ་ཕེབས་པ་དང་བསྟུན་ནས། ས་གནས་བོད་མིའི་གནས་སྟངས་དང་གངས་ལྗོངས་ཆོས་ལྡན་གླིང་གི་ལས་གཞི་སོགས་ལ་རྒྱུས་ལོན་གྱི་ཆེད་དུ་ཕེབས་པ་ཞིག་ཡིན་སྐོར་ཁོང་གིས་མུ་མཐུད་དུ་འགྲེལ་བརྗོད་གནང་བྱུང་། ལྕམ་ཀི་རིས་ཊིན་ཁོ་རང་འདྲ་བོ་ཅིག་ཡིན་ན། ད་ལྟ་ད་ཨ་མི་རི་ཀའི་གཞུང་ཚབ་ནང་གི་ཨ་ནི་ཆབ་སྲིད་དང་དཔལ་འབྱོར་སྡེ་ཚན་གྱི་ཨ་ནི་འགན་འཛིན་དུ་ཆགས་བསྡད་འདུག་ད་ལྟ་ཁ་སང་ཨ་ནི་ཕ་གིར་ཕེབས་ཡ་འདི་ཨ་ནི་ང་ཚོའི་ངོས་ནས་གཞུང་འབྲེལ་རང་འདུག་བྱས་ནས་བརྩི་གནང་གི་ཡོད། ད་ག་ནང་བཞིན་གྱི་ཨ་ནི་རྩ་བའི་ཁོ་རང་འདུག་བྱས་ནས་ཕེབས་དགོས་ཡ་འདི་དེ་སྔ་ཡིན་ནའི་ང་ཚོ་ཨ་མི་རི་ཀའི་གཞུང་ཚབ་དང་ཨ་ནི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་བར་ལ་ཡ་འདུག་བྱས་ནས་འབྲེལ་བ་ཡོད་རེད་དེ། ཨ་ནི་ད་ལྟ་ལྕམ་ཀི་རིས་ཊིན་ལགས་ཁོ་རང་ཉེ་ཆར་ཨ་ནི་འདི་གི་ལས་གནས་འདི་ལ་ཡ་འཁོད་ཚར་ཚར་རེད་ཤག་དེ་སོང་ཙང་ཨ་ནི་ད་ཅིག་ང་ཚོའི་གི་བོད་པའི་གི་གནས་སྟངས་རེད། ཨ་ནི་གཙོ་བོ་ཨ་ནི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ནང་བཞིན་གངས་ལྗོངས་ཆོས་ལྡན་གླིང་ནང་ལ་ལས་གཞི་འདི་ཚོ་རྒྱུས་མངའ་ཡོང་ཡའི་ཆེད་དུ་འདུག་བྱས་ནས་ཕེབས་པ་རེད་ཤག་ཞུ་ཡ་ཡིན་ལགས། ཐེངས་འདིར་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་ཚོགས་ཆུང་ངོས་ནས་ཨོན་ཊ་རི་ཡོ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་བྱེད་ཕྱོགས་སྤྱི་ཡོངས་ལ་རྒྱུས་ལོན་དང་། དེ་བཞིན་ཆབ་སྲིད་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ལ་རྒྱུས་ལོན་གནང་ཡོད་པའི་ནང་དུ། ཁ་ན་ཌར་གནས་སྡོད་བོད་མི་རྣམས་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པའི་གནོན་ཤུགས་ཕོག་གི་ཡོད་མེད་སྐོར་ནས་ཀྱང་རྒྱུས་ལོན་གནང་ཡོད་པ་རེད། ལགས་རེད། ད་ཆབ་སྲིད་ཀྱི་ཐོག་ནས་ན་རྩ་བའི་ཅིག་ད་ཁོ་རང་ཚོ་གིས་ད་ད་ལྟ་ཨ་ནི་ང་ཚོ་ད་ལྟ་ད་ཅིག་ཁེ་ན་ཌ་ནང་ལོགས་ལ་བོད་མི་གནས་སྡོད་མང་པོ་ཅིག་ཡོད་པ་སོང་ཙང་དེ་ལ་ཡ་ད་ཁ་ཐུག་ཞུ་བ་ཡིན་ན་ད་རྒྱ་ནག་ངོས་ནས་གནོན་ཤུགས་ཡོད་པའི་ཐོག་ནས་དེ་ང་ཚོའི་གི་མི་མང་ཞི་བདེ་ཡོང་ཡ་ཐོག་ལ་དོ་ཕོག་ཡོད་མེད་དང་དེ་འདྲའི་སྐོར་ལ་ཨ་ནི་བཀའ་འདྲི་གནང་གི་འདུག་ཞུ་ཡ་ཡིན་ལགས། གཞན་ཉེ་བའི་ཆར་ཁེ་ན་ཌ་དང་རྒྱ་གར་བར་གྱི་འགལ་ཟླའི་སྐོར་ནས་ཀྱང་གནས་ཚུལ་རྒྱུས་ལོན་གནང་ཡོད་པ་ཁོང་གིས་མུ་མཐུད་དུ་གསུངས་བྱུང་། ཉེ་བའི་ཆར་ནས་ཁེ་ན་ཌ་གཞུང་དང་རྒྱ་གར་བར་ལ་ཡ་ཏོག་ཙམ་ཅིག་དོ་ཕོག་ཡོད་པའི་གནས་ཚུལ་ཅིག་ཡོད་པ་སོང་ཙང་འདི་ཚོའི་ཐོག་ལ་ཅིག་ཁོང་རང་ཚོས་ང་ཚོ་ལ་ཡ་བཀའ་འདྲི་གནང་སོང་། ང་ཚོས་གང་ཤེས་པ་དང་གང་ཧ་གོ་བ་དེའི་གནས་ཚུལ་དེ་ཚོ་ཕར་ཞུས། འདི་འདྲའི་འདྲ་པོ་ཅིག་བྱུང་སོང་། ཨ་ནི་སྤྱི་ཡོངས་ཀྱི་ཁོང་རང་ཚོ་གིས་ད་ང་ཚོ་ལ་ཡ་བོད་དོན་དོན་དག་ལ་ཡ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཡག་པོ་ཅིག་བསྟན་གནང་སོང་། དེ་འདྲ་ཅིག་ཞུ་ཡ་ཡིན་ལགས། ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་བློ་དགའ་ལགས་ཀྱིས། རྩ་བའི་ཨ་རིའི་གཞུང་ཚབ་ངོས་ནས་ཁེ་ན་ཌར་གནས་སྡོད་མི་རིགས་འདྲ་མིན་གྱི་གནས་སྟངས་ལ་རྒྱུས་ལོན་གནང་གི་ཡོད་པ་བཞིན། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་གཞུང་ཚབ་ལས་ཁུངས་ཀྱི་བར་ལ་ཡང་འབྲེལ་བ་རྒྱུན་མ་ཆད་པར་ཡག་པོ་གནས་ཡོད་ཅེས་གསུངས་བྱུང་། ད་ཅིག་འཛམ་བུ་གླིང་ནང་ལ་ཡང་དུས་ཀྱི་འགྱུར་བ་མང་པོ་ཅིག་འགྲོ་དུས། ཨ་མི་རི་ཀའི་གཞུང་ཚབ་ད་ས་གནས་ག་ས་ག་ལ་ཡོད་དུས། ད་དཔེར་ན་ང་ཚོ་ཊོ་རོན་ཊོ་ལ་ཆ་བཞག་པ་ཡིན་ནའི་དེ་ལ་ཡ་ད་མི་རིགས་སྣ་ཚོགས་འདྲ་མིན་ག་མང་པོ་ཅིག་ཡོད་པའི་ཆ་ནས་ཁོ་རང་ཚོ་གི་ཚང་མ་ལ་ཡ་རྒྱུས་མངའ་ལོན་ཡ་ཅིག་དང་ཨ་ནི་དེ་ལ་ཡ་འབྲེལ་བ་བྱེད་ཡ་གི་ཨ་ནི་འདི་ལས་དོན་ཅིག་ཆགས་ཀྱི་ཡོད་ས་རེད། དེ་སོང་ཙང་ད་ཡིན་ལོ་ལ་ཡིན་ནའི་ཁོ་རང་ཚོ་ང་ཚོ་ལ་ཚུར་འབྲེལ་བ་བྱས་སོང་། ཨ་ནི་ད་ད་ལྟ་སླར་ཡང་ཨ་ནི་ཁོ་རང་ཚོ་གི་ད་ལྟ་ཨ་ནི་ལས་བྱེད་གསར་པ་འདུག་ཟེར་ནས་ཕེབས་པ་སོང་ཙང་ཨ་ནི་ཡང་འདི་རྒྱུས་མངའ་ལོན་ཡ་ཆེད་དུ་ང་ཚོ་ལ་ཡ་འབྲེལ་བ་གནང་བྱས། ཨ་ནི་ད་སྤྱི་བཏང་གི་ང་ཚོ་ད་ལྟ་བར་དུ་ལ་ཡ་འབྲེལ་བ་དམ་ཟབ་ཡོད་ཟེར་ཞུ་ཡ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནི་བྱང་ཨ་རིའི་ཁུལ་གྱི་བཙན་བྱོལ་བོད་མི་གནས་སྡོད་བྱེད་ཡུལ་ཆེས་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་ལྟར། ཁུལ་དེར་ཡོད་པའི་བོད་མིའི་གཞིས་ཁོངས་གངས་ལྗོངས་ཆོས་ལྡན་གླིང་གི་ཁྱབ་ཁོངས་སུ་བོད་མི་ཁྲི་གཅིག་ཡས་མས་ཤིག་ཡོད་པའི་ཚོད་དཔག་གནང་གི་ཡོད་སྐོར་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་བློ་དགའ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་ང་ཚོ་ད་ལྟའི་རྩིས་གཞི་ལ་ཊོ་རོན་ཊོ་ཁུལ་གྱི་ང་ཚོ་ད་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཡང་སྒོས་ཀྱི་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ཨ་ནི་ང་ཚོ་བོད་པ་ཡིན་ཕྱིན་ཆད་ལ་ཨ་ནི་ཚང་མ་ལོ་དམིགས་བསལ་གྱི་ད་དང་བླངས་དཔྱ་ཁྲལ་ཡོད་མཁན་ཚང་མ་ལོ་བོད་དུ་རང་བཞིན་གྱི་ང་ཚོའི་གི་ཨ་ནི་མི་ཁུངས་འདུག་ཟེར་ནས་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་གི་ད་ལྟ་ཚོད་དཔག་འདུག་བྱས་པ་ཡིན་ན་ཨ་ནི་མི་ཁྲི་གཅིག་ཅིག་འདུག་རྩིས་གནང་གི་ཡོད་རེད་ཞུ་ཡ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཨ་མི་རི་ཀའི་ས་མཚམས་སྲུང་སྐྱོབ་དང་དངོས་ཟོག་ནང་འདྲེན་ཐོག་ཞིབ་བཤེར་སྡེ་ཚན་གྱི་འགག་སྒོ་ཁག་ནས་རྒྱ་ནག་ནས་ཡུ་གུར་གྱི་གྲངས་ཉུང་ཁ་ཆེ་བ་ཚོ་ལ་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱས་ཏེ་བཟོས་པའི་མི་མེད་གནམ་གྲུ་ཆུང་བ་དེ་དག་ནང་འདྲེན་བྱེད་དུ་མ་བཅུག་པར་བཀག་སྡོམ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེའང་སྤྱི་ཟླ་10པའི་ཚེས་17ཉིན་རོ་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཨ་མི་རི་ཀའི་ས་མཚམས་ཀྱི་སྲུང་སྐྱོབ་དང་དངོས་ཟོག་ནང་འདྲེན་ཐོག་ཞིབ་བཤེར་སྡེ་ཚན་གྱི་འགག་སྒོ་ཁག་ནས་རྒྱ་ནག་གི་DJIཟེར་བའི་རྒྱ་ནག་གི་ཚན་རིག་དང་འཕྲུལ་ལས་བཟོ་ཚོང་ཁག་གིས་ཡུ་གུར་གྲངས་ཉུང་ཁ་ཆེ་བ་ཚོ་ལ་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱས་ཏེ་བཟོས་པའི་དངོས་ཟོག་ཞིག་ཡིན་པ་ཙམ་དུ་མ་ཚད། དེ་དག་ནི་ཨ་རི་གཞུང་གིས་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་བ་རྣམས་ལ་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱེད་བཞིན་པ་དེ་དག་འགོག་ཐབས་ཀྱི་ཁྲིམས་གཞི་དང་འགལ་བ་ཞིག་ཡིན་པ་ལ་བརྟེན་ནས། རྒྱ་ནག་ནང་བཟོས་པའི་མི་མེད་གནམ་གྲུ་དེ་དག་ཨ་རིའི་ནང་འདྲེན་བྱེད་དུ་མ་བཅུག་པར་བཀག་སྡོམ་བྱས་ཡོད་པའི་གནས་ཚུལ་སྤེལ་གདའ། ཨ་མི་རི་ཀའི་ས་མཚམས་སྲུང་སྐྱོབ་དང་དངོས་ཟོག་ནང་འདྲེན་ཐོག་ཞིབ་བཤེར་སྡེ་ཚན་གྱིས་ཐག་གཅོད་དེ་གནང་བའི་རྗེས་སུ། ཨ་རིའི་ས་མཚམས་སྲུང་སྐྱོབ་དང་དངོས་ཟོག་ནང་འདྲེན་དང་འབྲེལ་བའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་གི་འགན་འཛིན་ཨ་རིའི་སྤྱི་མཐུན་ཚོགས་པའི་མི་ཆི་གན་ས་གནས་ཀྱི་འཐུས་མི་ཇོན་མོ་ལི་ན་ལགས་དང་ཨ་རིའི་ནིའུ་ཡོག་གི་འཐུས་མི་ཨེལ་སི་སི་ཊི་ཧྥན་ལགས་རྣམ་གཉིས་ཟུང་འབྲེལ་གྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་DJIཟེར་བའི་རྒྱ་ནག་གི་ཚན་རིག་དང་འཕྲུལ་ལས་བཟོ་ཚོང་ཁང་དེ་ནི་རྒྱ་ནག་དམར་ཤོག་ཚོགས་པས་ཡུ་གུར་མི་རིགས་རྩ་མེད་བཟོ་བའི་ལས་དོན་དུ་རྒྱ་ནག་གཞུང་དང་ལྷན་དུ་མཉམ་རུབ་བྱེད་བཞིན་ཡོད་པའི་ཐོ་གཞུང་ནག་པོའི་ནང་བཀོད་ཡོད་པ་དང་། དེ་བཞིན་རྒྱ་ནག་གི་བཟོ་ཚོང་ལས་ཁང་དེས་རྒྱ་ནག་གཞུང་གིས་ཡུ་གུར་བ་རྣམས་ཀྱི་ཐོག་ལ་སོ་ལྟ་བྱེད་པར་རོགས་སྐྱོར་བྱེད་བཞིན་ཡོད་པ་ཙམ་དུ་མ་ཚད། ཡུ་གུར་བ་རྣམས་ལ་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱས་ཏེ་མི་མེད་ཀྱི་གནམ་གྲུ་དེ་དག་བཟོ་བཞིན་ཡོད་པའི་སྐྱོན་བརྗོད་གནང་གདའ། DJIཟེར་བའི་རྒྱ་ནག་གི་ཚན་རིག་དང་འཕྲུལ་ལས་བཟོ་ཚོང་ཁང་དེས་བཟོས་པའི་དངོས་ཟོག་ཨ་རིའི་ས་མཚམས་ནས་ཨ་རིའི་ནང་ནང་འདྲེན་བཀག་སྡོམ་བྱེད་དགོས་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་ཡུ་གུར་བའི་ཐོག་ལ་སྟངས་འཛིན་བྱེད་སྟངས་ལ་སེམས་འཚབ་ཡོད་པ་དང་། དེ་བཞིན་ཨ་རིའི་འབྲེལ་ཡོད་ཁྲིམས་ལུགས་ཀྱི་སྲིད་ཇུས་བཟོ་མི་རྣམས་ཀྱི་ཐོག་ལ་རྒྱ་ནག་ནང་བཟོས་པའི་འཕྲུལ་ལས་ཀྱི་དངོས་ཟོག་ཐོག་ལ་བློ་གཏད་བཅོལ་རྒྱུ་ཉུང་དུ་གཏོང་དགོས་པའི་གནོན་ཤུགས་ཤུགས་ཆེ་ཡོད་པའི་རྐྱེན་གྱིས་ཡིན་པའི་གནས་ཚུལ་ཐོན་གདའ། ཡང་དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ལྷན་དུ་མཇལ་འཕྲད་དེ་དག་དོན་ཕན་ལྡན་པ་ཞིག་བྱུང་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་གདའ། དེའང་ཁ་རྩང་སྤྱི་ཟླ་10པའི་ཚེས་18ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། གཟའ་པ་སངས་ཉིན་དབྱིན་ཡུལ་གྱི་ཡུལ་དེའི་ཕྱི་སྲིད་བློན་ཆེན་ཌེ་བིད་ལ་མི་ལགས་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་རྣམ་གཉིས་ཀྱི་བར་ལ་མཇལ་འཕྲད་གྲོས་མོལ་གནང་སྟེ་བཀའ་མོལ་དོན་ཕན་ལྡན་པ་བྱུང་ཡོད་པ་ཙམ་དུ་མ་ཚད། རྒྱལ་ཁབ་ཕྱོགས་གཉིས་ཀྱི་ཕན་ཚུན་གཉིས་ཀྱི་དབར་ལ་འབྲེལ་མོལ་གྱི་སྒོ་མོ་ཕྱེས་ཏེ་དགོས་ངེས་ཀྱི་འབྲེལ་བའི་གནད་དོན་ཐད་ཆ་རྐྱེན་དང་གྲོས་མོལ་དང་། དེ་བཞིན་བློན་ཆེན་རིམ་པའི་ཐོག་ནས་ཀྱང་གྲོས་མོལ་གནང་རྒྱུ་ལ་མོས་མཐུན་བྱུང་ཡོད་པའི་གནས་ཚུལ་སྤེལ་གདའ། ཡང་གསར་འགྱུར་བསྒྲགས་གཏམ་དེའི་ནང་དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་ཌེ་བིད་ལ་མི་ལགས་ཀྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ལགས་ལ་རྒྱ་ནག་གི་བཟོ་ཚོང་ལས་ཁུངས་ཁག་གིས་ར་ཤི་ཡ་ལ་གོ་མཚོན་ཚོང་ལས་བྱས་པའི་གནད་དོན་གྱི་ཐོག་ལ་ཞིབ་བཤེར་བྱེད་དགོས་པ་དང་། དེ་བཞིན་རྒྱ་ནག་གི་བཟོ་ཚོང་ལས་ཁུངས་ཁག་གིས་ར་ཤི་ཡ་ལ་གོ་མཚོན་རིགས་ཚོང་འགྲེམས་བཀག་འགོག་བྱེད་དགོས་པ་ནན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་གདའ། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་གངས་རིའི་འཁྱགས་རོམ་ལས་བྱུང་བའི་འཚོ་བའི་གནས་སྟངས་སྐོར་གལ་གནད་ཆེ་བའི་གནས་ཚུལ་བལ་ཡུལ་གཞུང་ལ་མཁོ་སྤྲོད་བྱས་མེད་པ་སོགས་ཀྱི་སྐོར་སྙན་ཐོ་བཏོན་པའི་སྐོར་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་སུ་ཕྲན་ཚེ་དབང་ནོར་བུས་བཅར་འདྲི་ཞུས་ནས་ཕྱོགས་སྒྲིག་བྱས་པ་བསྐྱར་དུ་གསན་རོགས། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་གངས་རིའི་འཁྱགས་རོམ་ལས་བྱུང་བའི་འཚོ་བའི་གནས་སྟངས་སྐོར་གལ་གནད་ཆེ་བའི་གནས་ཚུལ་བལ་ཡུལ་གཞུང་ལ་མཁོ་སྤྲོད་མ་བྱས་པ་ལ་བརྟེན་ནས་ཉེ་དུས་བལ་ཡུལ་ནང་ཆུ་ལོག་གི་གོད་ཆག་ཚབས་ཆེ་བྱུང་བ་དེ་ལ་ཤུགས་རྐྱེན་བྱུང་ཡོད་མེད་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། དེའང་ཉེ་ཆར་སྤྱི་ཟླ་10པའི་ཚེས་5ཉིན་The Diplomat དང་བོད་གནས་བསྐྱར་ཞིབ་སོགས་ཀྱིས་གནས་ཚུལ་སྤེལ་བ་ལ་གཞིགས་ན། བལ་ཡུལ་ནང་ཆུ་ལོག་གི་གོད་ཆག་འོག་སྤྱི་ཟླ་10པའི་ཚེས་2པར་མི་གྲངས་224ཙམ་འདས་གྲོངས་སོང་ཡོད་པ་དང་། མི་གྲངས་150ལྷག་ལ་རྨས་སྐྱོན་ཕོག་པ་དང་། མི་གྲངས་24ཙམ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཆུ་ལོག་གི་གོད་ཆག་འོག་མིའི་ཚེ་སྲོག་ཤོར་བ་ཙམ་དུ་མ་ཚད། ཁང་ཆེན་མང་པོ་ཞིག་དང་གློག་གི་ནུས་ཤུགས་མཁོ་འདོན་བྱེད་ས་དང་གཞུང་ལམ་སོགས་ཆུ་ལོག་དང་ས་རུད་ཀྱི་འོག་ཏུ་གནོད་སྐྱོན་ཐེབས་ཡོད་པ་དེའི་ཐོག་ནས། དམིགས་བསལ་བལ་ཡུལ་དེ་ནི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ གོད་ཆག་ཕོག་ཉེན་ཆེ་བ་ཞིག་ཡིན་པའི་དྲན་གསོ་གཏོང་གི་ཡོད་པ་ད་རེས་གསར་དུ་སྙན་ཐོ་བཏོན་པའི་ནང་གནས་ཚུལ་སྤེལ་གདའ། ཡང་། ICIMODའམ་རྒྱལ་སྤྱིའི་རིགས་རྒྱུད་ཧྲིལ་པོའི་འཛུགས་སྐྲུན་ལྟེ་གནས་ཁང་ཟེར་བའི་ཁོར་ཡུག་གནས་སྟངས་དང་འབྲེལ་བའི་ཐོག་ལ་ཉམས་ཞིབ་དང་ཕྱག་ལས་གནང་བཞིན་པ། སྐུ་ཞབས་ཨ་རུན་བྷག་ཏ་ཤྲེ་སྟ་ལགས་ཀྱིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་ད་རེས་དང་འདྲ་བའི་ཆུ་ལོག་དེ་འདྲ་མཐོང་མྱོང་མེད་པ་འགྲེལ་བརྗོད་གནང་གདའ། དེ་ནི་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་སོགས་སུ་ལོ་བཅུ་ཕྲག་ནང་བྱུང་མྱོང་མེད་པའི་ཆུ་ལོག་གི་གོད་ཆག་དེའི་སྐོར་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་སུ་བཅར་འདྲི་ཞུ་སྐབས་སུ། རེད། ད་དེ་གནད་དོན་དེ་ད་ལྟ་འགའ་ཤས་ཀྱིས་ལབ་དེ་climate change རེད་ལབ་ཀྱི་ཡོད་རེད། ག་རེ་ཡིན་ན་མིན་ན་དེ་ནི་སྔོན་མ་ཡིན་ན་ཆར་པ་བརྒྱབ་དུས་སྐབས་ལ་ཆར་པ་སིབ་སིབ་དེ་ནི་རྒྱུན་རིང་པོ་དེ་འདྲ་བརྒྱབ་རེད་མ་གཏོགས་དེ་ལ་ཆར་ཤུགས་ཆེན་པོ་དེ་འདྲ་ཞེ་དྲག་བརྒྱབ་ཀྱི་ཡོད་མ་རེད། ད་ལན་ཆར་པ་བརྒྱབ་དུས་སྐབས་ལ་ད་ལྟ་ཆུ་ལོག་འགྲོ་སའི་གི་ས་ཆ་དེ་ཚོ་མང་ཆེ་དེ་ཚོ་གཙང་པོ་དེ་ཚོ་ཆུང་ཆུང་ཡོད་པ་ཡིན་ན་དེ་ནི་ཨ་ནི་རི་དེ་ཚོ་སྒང་ལ་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་སྐབས་ལ་ཨ་ནི་ཆུ་ཚོད་24་ཆུ་ཚོད་36་དེ་འདྲ་སྐབས་དེ་སྐབས་ལ་ཆར་པ་བརྒྱབ་བྱས་ནས་བསྡད་དུས་ཤུགས་ཆེན་པོ་བརྒྱབ་སྟེ་བསྡད་དུས་སྐབས་ལ་ཨ་ནི་ཆུ་དེ་ཚོ་རི་དེ་ཚོ་སྒང་ག་མར་ཆུ་ཡོང་ཆུ་རྒྱས། ཨ་ནི་དེ་འདྲ་ཅན་གཙང་པོ་དེ་ཚོ་ག་རེ་ཟ། གཙང་པོ་ཆུང་ཆུང་མ་གཏོགས་མེད་ན་རེད། ཆུ་རྒྱས་ཡོང་དུས་སྐབས་ལ་ཆུ་དེ་གི་མང་པོ་ཡོང་བྱས་ནས་གཙང་པོ་དེ་ཡར་རྒྱས་ཅིག་ཡོང་དུས་སྐབས་ལ་དེ་གི་ལམ་ཁ་དང་དེ་ཚོ་སྒང་ག་ཁྱེར་ཕྱིན་པ་དེ་འདྲ་རེད། ད་ཀཏ་མན་ཌུ་ནང་ལོགས་ལ་ད་ལྟ་དེ་གཙང་པོའི་འགྲམ་ལ་བསྡད་མཁན་དེ་ཚོ་ལ་ད་ལྟ་སྐྱོ་པོ་དེ་ཚོ་མང་པོ་བསྡད་ཡོད་རེད། དེ་ཚོ་སྒང་ག་གཙང་པོའི་འགྲམ་ལ་བསྡད་མཁན་དེ་ཚོ་སྒང་ག་ཆུ་དེ་གཙང་པོ་རྒྱས་བྱས་ནས་སྒང་ག་ཁྱེར་ཕྱིན་པ་རེད། ད་ཀཏ་མན་ཌུ་དཀའ་ངལ་ད་ཆར་པ་དེ་ཤུགས་ཆེན་པོ་བཏང་རེད། དེ་ནི་ཡིན་ན་དེ་ནི་སྔ་མ་ཡིན་ན་ས་ཆ་སྟོང་པ་མང་པོ་ཡོད་རེད། ད་ད་རེས་ཁ་སང་ཁང་པ་མང་པོ་བརྒྱབ་ཚར་དུས་སྐབས་ལ་ཨ་ནི་ཁང་པ་ཡི་ཐོག་གི་ཆུ་དེ་འགྲོ་ས་ཅིག་ལ་འགྲོ། ཨ་ནི་དེ་ནི་ལམ་ལ་འགྲོ། དེ་ནས་མར་འགྲོ་དུས་སྐབས་ལ་གཙང་པོ་ལ་མ་གཏོགས་འགྲོ་ས་མེད་དུས་སྐབས་ལ་ཨ་ནི་གཙང་པོ་དེ་ཡར་རྒྱས་བྱས་ནས་ཨ་ནི་དེ་འདྲ་བྱས་ནས་གཙང་པོ་འཁྲིས་ལ་བསྡད་མཁན་དེ་ཚོ་སྒང་ག་ལ་དཀའ་ངལ་འཕྲད་ཡོད་རེད། ཡང་ད་ལྟའི་སྐབས་སུ་བོད་དེ་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཆ་ནས་རྒྱ་ནག་གཞུང་གིས་བོད་ནང་གི་གངས་རིའི་འཁྱགས་རོམ་དང་མཚོ་བཅས་ཀྱི་གནད་འགག་ཆེ་བའི་གནས་ཚུལ་ཉར་ནས་བཀག་འགོག་བྱས་ནས་བསྡད་པ་དེའི་ཐོག་བློ་ཕམ་ཡོད་པ་བལ་ཡུལ་གཞུང་གི་ཆུ་དང་གནམ་གཤིས་རིག་པའི་སྡེ་ཚན་གྱིས་འགྲེལ་བརྗོད་གནང་གདའ། ཡང་དེའི་སྐོར་བལ་ཡུལ་གྱི་སྡེ་ཚན་དེའི་འགན་འཛིན་སྐུ་ཞབས་ཌོག་ཊར་ཇག་དིཤ་ཝར་ཀར་མ་ཅཱ་རི་ལགས་ཀྱིས་ཆུ་ལོག་གི་གོད་ཆག་ཉུང་དུ་འགྲོ་བའི་ཆེད་དུ་རྒྱ་ནག་གཞུང་གིས་དེའི་སྐོར་དགོས་ངེས་ཆེ་བའི་གནས་ཚུལ་ཕྱི་གསལ་ནང་གསལ་སྤྲད་དགོས་པ་དེ་གལ་གནད་ཆེ་བ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་ལུང་འདྲེན་གནང་གདའ། ཡང་བོད་ཀྱི་གངས་རིའི་འཁྱགས་རོམ་དང་གཙང་ཆུ་སོགས་བལ་ཡུལ་ནང་འབབ་ཀྱི་ཡོད་པ་དེ་དག་གིས་བལ་ཡུལ་ནང་གི་ཆུ་ལོག་ལ་ཤུགས་རྐྱེན་སྐོར་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་སུ་བཅར་འདྲི་ཞུ་སྐབས་སུ། དེའི་ཐོག་ལ་ད་ལྟ་འདུག་སེ་ངས་ཚོད་རྩིས་བྱས་པ་ཡིན་ན། ངས་ཧ་གོ་སྟངས་ནང་བཞིན་བྱས་པ་ཡིན་ན། ད་གཙང་པོ་བོད་ནས་ཚུར་བལ་ཡུལ་ལ་གཙང་པོ་དྲུག་ཙམ་ཅིག་ཡོང་གི་ཡོད་ཀྱི་རེད་ཕལ་ཆེར། ད་གཙང་པོ་དྲུག་ཙམ་ཡོང་ས་ནས་ནི་གཙང་པོ་དྲུག་ཙམ་ནང་ནས་ད་ལྟ་ཆུ་ལོག་རྒྱུག་བྱས་ནས་ཆུ་མང་ཤོས་ཡོང་ས་ཆུ་ཡོང་ས་དེ་ད་ལྟ་གཉའ་ནམ་ཕྱོགས་ནས་གཙང་པོ་དེ་ཡོང་གི་ཡོད་རེད། བོད་དེའི་མིང་ལ་ནེ་པ་ལི་གི་མིང་ལ་བོ་ཊེ་ཀོ་ཤི་ཟེར་ལབ་ཀྱི་ཡོད་རེད། དེའི་བོ་ཊེ་ཀོ་ཤི་དེ་ལ་ཆུ་ལོག་རྒྱུག་བྱས་ནས་ཟམ་པ་གཅིག་འཁྱེར། ལམ་ཁ་འགའ་ཤས་འཁྱེར་བྱས་ཏེ་དེ་ག་དུས་ཡིན་ན་སྐབས་སྐབས་ལ་རུད་བརྒྱབ་བྱས་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེའི་དུས་སྐབས་དེ་བྱས་ཡོད་རེད། ད་དེ་ནས་མར་སླེབས་ཚར་དུས་ག་ལ་ནེ་པ་ལི་ཁོ་རང་ཚོ་གི་གཙང་པོ་ཆུང་ཆུང་དེ་ཚོ་མང་པོ་ཅིག་བསྡད་བྱས་ནས་སུན་ཀོ་ཤི་ཟེར་ཡ་དེ། སུན་ཀོ་ཤི་དེར་སླེབས་ཚར་དུས་ག་སུན་ཀོ་ཤི་དེ་ནས་མར་ཆུ་ལོག་རྒྱུག་བྱས་ནས་འདི་བྱེད་དུས་ག་ལ་ལམ་ཁ་ལ་ད་ལྟ་གཙང་པོའི་འགྲམ་ལ་གྲོང་གསེབ་ཆ་ཚང་ཆུང་ངུ་མང་པོ་ཞིག་ཡོད་རེད། དེ་གྲོང་གསེབ་དེ་ཚོ་སྒང་ག་ལ་དཀའ་ངལ་འཕྲད་ཡོད་རེད། ལམ་ཁ་དེ་ཚོ་རུད་བརྒྱབ་བྱས་ནས་ཚུར་ཕྱོགས་ནས་ཡང་གཙང་པོ་ཆུང་ཆུང་ཅིག་རེད། ད་ལྟ་དེ་ག་རེ་ཟེར་རོ་ཤི་ཁོ་ལ་ཟེར་གྱི་ཡོད་རེད། རོ་ཤི་ཁོ་ལ་ཟེར་དེ་ནས་སྒང་དེ་ཡར་རི་དེ་ཚོ་སྒང་ལ་ཆར་པ་ཤུགས་ཆེན་པོ་བརྒྱབ། དེའི་གཙང་པོ་དེ་གཅིག་རྒྱུག་གཙང་པོ་པུ་ར་གཅིག་ནས་ཆུ་འདྲེས་ཡོང་དུས་ག་ལ་ཆུ་ཞེ་པོ་ཅིག་རྒྱས་བྱས་ནས་གང་ག་ཁོ་དེ་ཁྱེར་འདི་ཡོད། ད་ལྟ་ཡིན་ན་དེ་ནི་འདི་ཆུ་ལོག་གི་རྩ་བ་དེ་ད་བོད་ནས་འཁྱགས་རོམ་བཞུར་བྱས་ནས་ཡོང་རེད་ཟེར་ད་དམིགས་བསལ་གང་ཡང་ཡོད་ཀྱི་མ་རེད། ག་རེ་ཟེར་ན་གཙང་པོ་གི་ད་ལྟ་དེ་ཨ་རུན་ཐི་རི་ཟེར་ས་དེ་ཨ་རུན་དེ་བོད་ཕྱོགས་ནས་ཚུར་ཡོང་གི་ཡོད་རེད། དེ་གཙང་པོ་དེ་བོད་ནས་ཚུར་ཡོང་གི་ཡོད་རེད། དེ་གཙང་པོ་ད་ལྟ་ཨ་རུན་ཁོ་ལ་ཟེར་ས་དེ་གཙང་པོ་དེ་བོད་ནས་ཚུར་ཡོང་དུས་ག་ལ་དེ་ཕྱོགས་ལ་དཀའ་ངལ་ཞེ་དྲག་འཕྲད་མི་འདུག་ད་ལྟ་བལ་ཡུལ་གྱི་རྒྱབ་ལོགས་དང་རང་ཏི་སུ་ལི་ཟེར་ས་དེ་གཙང་པོ་དེ་སྐྱིད་རོང་གི་ཆུ་དེ་རེད། སྐྱིད་རོང་ནས་མར་ཕར་ཡོང་རྒྱུ་གི་ཆུ་དེ་རེད། དེའི་སྒང་ལ་དེ་འདྲ་བྱས་ནས་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཡོད་མ་རེད། ཡིན་ན་དེ་ནི་དེའི་གི་སྤོ་ཏོ་དུ་བ་ལ་རུད་རྒྱུག་བྱས་ནས་ལམ་ཁ་དེ་ཚོ་འགག་བྱས་ནས་དཀའ་ངལ་འཕྲད་ཡོད་རེད་མ་གཏོགས་ཅིག་ལ་གཞན་ཆུ་དེ་ཚོ་ཆེན་པོ་རྒྱུག་བྱས་ནས་དཀའ་ངལ་དེ་འདྲ་ཆེན་པོ་འཕྲད་ཡོད་མ་རེད། དེ་ནས་ཡོང་དུས་སྒང་ལ་ད་ལྟ་གུ་རི་གན་ཌ་ཀི་ཟེར་ས་དེ་གཅིག་ཡོད་རེད། ད་ལྟ་དེ་ནས་ཡར་འགྲོ་དུས་སྒང་ལ་ ཀ་ལི་གན་ཌ་ཀི་ཡོད་རེད། འདི་ནས་ཕར་ཚུར་འགྲོ་དུས་སྐབས་ལ་དེ་ག་རེ་ཟ་ཀོན་ཌ་ལི་ཡོད་རེད། འདི་འདྲ་བྱས་ནས་ད་ག་འདི་ཨ་ནི་འདི་བེ་རི་ཟེར་ས་དེ་ཡོད་རེད། བེ་རི་ཆུ་དེ་ཞེ་དྲག་གལ་ཡོད་མ་རེད། བེ་རི་ཆུ་དེ་བོད་ནས་ཡོང་གི་ཡོད་རེད། བོད་ག་ནས་ཡོང་གི་ཡོད་རེད་ལ། ལོ། ད་ལྟ་དེ་བེ་རི་དེ་ད་ལྟ་དེ་ནས་ཡོང་གི་ཡོད་རེད། ག་རེ་མུ་གུམ་ཟེར་ས་དེ་ནས་ཡོང་དུས་སྐབས་ད་ད་ལྟ་དེ་བྱས་པ་ཡིན་ན་ཡང་བོང་པ་སྟོད་སྨད་རེད། དེ་དེར་སྟོད་མངའ་རིས་ཀྱི་མངའ་རིས་ཕྱོགས་ནས་ཚུར་ཡོང་གི་ཡོད་རེད། འོ་ལགས་སོ་ལགས་སོ། གཙང་པོ་དེ་མངའ་རིས་ཕྱོགས་ནས་ཚུར་ཡོང་གི་ཡོད་རེད། དེ་ནས་གཉའ་ནམ། ཀ་ན་ལི་ནས་ད་ལྟ་དེ་ཀ་ན་ལི་ལབ་ཡ་དེ་ད་ལྟ་དེ་དེ་ནས་ག་རེ་ཟ་གངས་རིན་པོ་ཆེ་ཕྱོགས་ནས་ཚུར་ཡོང་གི་ཡོད་རེད་བ། ཨ་ནི་ད་ལྟ་གཉའ་ནམ་དང་ད་ལྟ་དེ་དིང་རི་གི་ས་ནས་ཡོང་ཡ་དེ་ལ་ཨ་ནི་བོད་པའི་གི་མིང་ག་རེ་ལབ་དགོས་ཡོད་ན་ལ། བོད་པའི་མིང་ག་རེ་ལབ་དགོས་ན་ངས་ཡག་པོ་ཧ་གོ་གི་མེད། ད་ལྟ་དེ་བོ་ཊི་ཀོ་ཤི་ང་ཚོས་དེ་དང་པོ་ལབ་དུས་ནི་བོ་ཊི་ཀོ་ཤི་ལབ་དགོས་ཀྱི་རེད། ལགས་སོ། ད་གཉའ་ནམ་ཆུ་དེ་གི་མིང་ག་གཉའ་ནམ་ཚལ་གཙང་པོ་དེ་ག་རེ་ལབ་དེ་གཉའ་ནམ་ཚལ་ཚུར་ཡོང་གི་ཡོད་རེད། ཨོ་ལགས་སོ་ལགས་སོ། ད་ལྟ་དེ་བེ་རི་དེ་ཕལ་ཆེར་ནས་བོད་ནས་ཚུར་ཡོང་རྒྱུ་ཆུ་ཡིན་ས་ཡོད། ད་དེ་ཐུ་ལོ་བེ་རི་དང་ས་ནོ་བེ་རི་དེ་ནི་ཆེ་ཆུང་གཉིས་ཡོད་རེད། དེ་ནི་ཡིན་ནའང་དེ་ཐུ་ལོ་བེ་རི་དེ་ཕལ་ཆེར་ངས་བོད་ཕྱོགས་ཡོང་གི་ཡོད་དྲན་སོང་། བོད་ཕྱོགས་ཡོང་གི་ཡོད་ན་དོ་དགོང་མ་ཡོང་གི་ཡོད་ན་ད་དེ་ཏན་ཏན་ཅིག་དྲན་གྱི་མི་འདུག་ལགས་སོ། ད་ལྟ་ཨ་རུན་ཕི་རི་ཟེར་ས་དེ་ཕལ་ཆེར་ད་ལྟ་འདི་འདྲས་རེད། ག་རེ་ཟ། མོན་རྟ་དབང་གི་ག་རེ་ཟ་དེ་རྒྱབ་ཐོབ་པ་ནས་ད་ལྟ་དེ་ནས་ག་རེ་ཟ་དེ་གྲོང་གསེབ་དེ་ཚོ་ཕ་རི་རེ་ཚོ་ག་བ་རེད། གང་དེ་དེ་ནས་མ་ཡོང་། ཨ་རུན་ཕི་རི་ཟེར་ས་དེ་ནས་མ་ཡོང་གི་ཡོད་རེད། དེ་ཚོ་ག་དེ་ག་དེ་གཙང་པོ་ལྔ་ནས་དྲུག་ནས་ཅིག་བོད་ནས་ཡོང་གི་ཡོད་རེད། ལགས་སོ། ནེ་པཱལ་ཡོད་གཙང་པོ་བརྒྱད་དགུ་ཅིག་ཡོད་རེད། བརྒྱད་དགུ་དེ་ནས་སྐད་གྲགས་ཆེ་བ་བརྒྱད་དགུ་ཅིག་ཡོད་རེད། དེ་གི་དྲུག་བདུན་ཅིག་མང་ཆེ་གི་སོར་སི་དེ་བོད་རང་རེད། ལགས་སོ་ལགས་སོ་ལགས་སོ། བོད་ནས་ཚུར་ཡོང་གི་ཡོད་རེད། ལགས་སོ་ལགས་སོ། འོ་ད་དེ་ཆུ་དེ་ཚོ་སྐོར་བྱས་དཔེ་རྒྱུས་ཡག་པོ་འདུག་ད་རེས་ད་ཅིག་བལ་ཡུལ་ནང་ལ་ཆུ་ལོག་དེ་གི་རྐྱེན་པས་ཡང་དེ་བལ་ཡུལ་ནང་ལ་བསྡད་མཁན་གི་ཡང་བོད་མི་དང་དགོན་སྡེ་ཁག་དང་དེ་ནས་ཨ་ནི་ཅིག་ས་ཆ་ཁུག་ཀྱོག་ལ་བསྡད་མཁན་དེ་འདྲས་ལ་ཨ་ནི་ཡང་ཅིག་སྲོག་སྐྱོན་དང་གོད་ཆག་དེ་འདྲས་བྱུང་བའི་གི་གནས་ཚུལ་དེ་འདྲས་གས་གོ་ཡ་འདུག་བས་ལ། ད་དུང་དམིགས་བསལ་གས་གོ་མ་སོང་། ད་ལྟ་དེ་ག་རེ་ཟ་བི་པི་རཱཇ་མར་ག་ཟེར་ཡ་དེ་ལམ་ཁ་དེ་པུ་ར་ནང་དུ་ཡོད་རེད། བལ་ཡུལ་ནས་མར་ད་ལྟ་ག་རེ་ཟ་མ་རི་ཏི་ཀ་དང་ཧ་ལེ་ཤི་ལབ་དགོས་ར་ནེ་པ་ལི་གི་དྲག་པོ་མ་རི་ཏི་ཀ་འགྲོ་གི་ཡིན་ན་ཁོང་ཚོ་གི་དེ་ལམ་ཁ་དེ་པུ་ར་ད་ཀི་ལོ་མི་ཊར་20་ཙམ་གི་ནང་དུ་ཡོད་རེད། ཟམ་པ་གཅིག་གཉིས་དེ་གི་ཁྱི་ཡོད་རེད། དེ་དུས་དེ་སྐབས་ད་ལྟ་དེ་ལམ་ཁ་དེ་འགག་དེ་ད་ལྟ་དེ་ལམ་ཁ་དེ་སྒོ་ཕྱེ་ཡོད་མ་རེད། ད་ཁོང་ཚོ་གི་ལབ་ཡ་ལ་ཉི་མ་15་20་ཙམ་ནས་སྒོ་ཕྱེ་གི་ཡིན་ལབ་གི་འདུག་འགའ་ཤས་ཡང་ལམ་ཁ་གཞན་པ་ཅིག་ནས་སྒོ་ཕྱེ་ཡོད་ལབ་གི་འདུག་ད་དེ་ཏན་ཏན་གང་མི་འདུག་ཡིན་ན་དེ་ནས་ད་རེས་ཁ་སང་དེ་ནས་ཕར་འགྲོ་དུས་ག་ལ་དེ་གི་གུར་མི་ཟེར་ས་དེ་ལམ་ཁ་རྒྱ་གར་མར་འགྲོ་ས་དང་ད་ལྟ་དེ་འགྲོ་ས་དེ་གུར་མི་ཟེར་ས་དེ་རེད། ད་ལྟ་དེ་ག་རེ་ཟེར་ཁུར་སྐོར་ཟེར་ས་དེ་ཁུར་སྐོར་ཟེར་ས་དེ་བ་དེ་འགྲོ་དུས་སྐབས་ཆུ་ཚོད་24་འགོར་གི་འདུག་ས། ལམ་ཁ་སྐོར་ཏེ་འགྲོ་དུས་ག་ལ་ལམ་ཁ་དེ་ཚོ་ཊེ་རེག་དེ་ཚོ་ཡག་པོ་མེད་པ་བྱས་འཇམ་ཆགས་ཟེར་དཀའ་ངལ་འདུག་ཟེར་ལབ་གི་འདུག་ཨ་ནི་དེ་ལས་གཞན་པ་ད་དམིགས་བསལ་གྱི་བོད་པར་དེ་འདྲ་གི་གནོད་སྐྱོན་བྱུང་ཡོད་པ་ནི་ངས་ཧ་གོ་མ་སོང་། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་བོད་དང་ད་ཡང་འདི་བལ་ཡུལ་བར་ལ་དཔེར་ན་གཅིག་ད་འགྲམ་འགག་སྒོ་ལ་སོགས་པ་བརྒྱུད་ནས་ད་ཕར་ཚུར་འགྲོ་མི་དང་ཚོང་དེ་གི་དེ་ཚོ་ད་ད་ལྟ་སྐབས་ལ་ཆུ་ལོག་དེ་གི་རྐྱེན་པས་འགག་ཡོད་ན་མེད་ན་ག་འདྲ་ཡིན་ན། ད་དེ་འགྲམ་ལ་འགྲོ་ཡ་ས་གི་ལམ་ཁ་དེ་འགག་ཏུ་ཡོད་རེད། དེ་ཕལ་ཆེར་དེ་ཟམ་པ་དེ་བརྒྱབ་ཚར་ནས་ཟམ་པ་དེ་བི་ལི་བི་ལི་བཟོས་པའི་མེན་ཊེ་ནན་སི་བྱས་ཚར་ཡིན་ན། ཕལ་ཆེར་དེ་ད་རེས་སང་ཉིན་དེ་ལམ་ཁ་སྒོ་ཕྱེ་ཡོང་གི་ཡིན་ས། དེ་མ་གཏོགས་དེ་ལ་ད་ལྟ་སྐྱིད་རོང་འགྲོ་ས་ལམ་ཁ་དང་དེ་ཚོ་ལམ་ཁ་དེ་ཚོ་འགྲོ་བསྡད་ཀྱི་ཡོད། དེ་ཚོ་དཀའ་ངལ་གང་ཡོད་མ་རེད། གློ་ནས་ཕར་འགྲོ་ས་ཡོད་རེད་བ། ད་རེས་ཁ་སང་གློ་ནས་ས་ཆ་གསར་པ་བཟོས་ཡོད་རེད་བ། ས་མཚམས་གསར་པ་བཟོས་ཡོད་རེད། དེ་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ཡང་ས་ཁམས་རིག་པ་བ་ཁག་གིས་བོད་ནི་ཨེ་ཤ་ཡའི་ཆུ་བོའི་འབྱུང་ཁུངས་ཡིན་པའི་སྐོར་འགྲེལ་བརྗོད་མཛད་བཞིན་ཡོད་པ་དང་། དེ་ནི་གཙང་ཆུ་མང་པོ་ཞིག་གི་འབྱུང་ཁུངས་དེ་བོད་ཡིན་པའི་ཆ་ནས་ཡིན་པ་མ་ཚད། གཤམ་འོག་གི་མི་འབོར་ས་ཡ་2་ལ་ཉེ་བ་རྣམས་བོད་ནས་ཐོན་པའི་ཆུ་དེ་མཁོ་སྤྲོད་མཛད་བཞིན་ཡོད་པའི་ཆ་ནས་ཡིན་པའི་གནས་ཚུལ་ཐོན་གདའ། ཡང་རྒྱ་ནག་གཞུང་གིས་ཁོར་ཡུག་གི་ཐོག་ནས་ཡུན་གནས་མི་ཐུབ་པའི་འཛུགས་སྐྲུན་དང་ལས་འགུལ་དང་བྱ་སྤྱོད་དེ་རིགས་ཀྱིས་བོད་ནང་གི་ཁོར་ཡུག་གི་ཐོག་ལ་གནོད་སྐྱོན་གཏོང་བ་དང་གཏོང་བཞིན་ཡོད་པ་དེའི་མཇུག་འབྲས་སུ་བོད་ནང་གི་བོད་མི་དང་གཞན་རྒྱ་ནག་ཐེ་བའི་གཤམ་འོག་གི་རྒྱལ་ཁབ་ཁག་ལ་ཡང་གནོད་སྐྱོན་ཚབས་ཆེན་ཡོང་ཉེན་ཡོད་པའི་གནས་ཚུལ་སྤེལ་གདའ། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།